གཟིགས་མོ་ལྷན་རྒྱས་ཚོ། ད་ལྟ་ཡིན་ན་དགོང་མོའི་ཆུ་ཚོད་8པ་ཡོལ་ཙམ་རེད་ཤག་ང་ཡོད་ས་ན་ང་ཚོ་དིང་རི་རྫོང་གྲམ་སོ་ཤང་དགུ་རུམ་གྲོང་ཚོ་ཡིན་ན་སྐབས་འཕྲལ་གེགས་གཡོལ་ས་ཚིགས་ལ་ཡོད། ང་རང་ཚོའི་དིང་རི་རྫོང་ཨ་མདོའི་ཇ་ཁང་གི་ཡིན་ན་ང་རང་ཚོའི་མང་ཚོགས་ཚོ་དང་ལས་དོན་མི་སྣ་ལ་ཡིན་ན་དགོང་མོའི་ཞལ་ལག་བཏང་སྟེ་བཏང་བཞིན་པའི་སྒང་རེད་ཤག་ད་ང་ཚོས་རྒྱུས་མངའ་བྱས་པ་ཞིག་ན་ང་རང་ཚོའི་ཨ་མདོའི་ཇ་ཁང་ཡིན་ན་ས་ཡོམ་ལྷག་པའི་ཉི་མ་གཉིས་པ་ནས་བཟུང་ད་ལྟ་བར་དུ་ཡིན་ན་དེའི་གཞུག་བྱས་ང་རང་ཚོའི་མང་ཚོགས་ཚོ་དང་ལས་དོན་མི་སྣ་ལ་ཡིན་ན་ཉིན་གུང་ཞལ་ལག་དང་དགོང་མོའི་ཞལ་ལག་རིན་པ་མེད་པའི་ཐོག་ནས་མཁོ་འདོན་བྱེད་ཀྱི་ཡོད་པ་རེད་ཤག་ད་ང་རང་ཚོའི་ཨ་མདོའི་ཇ་ཁང་གི་སྦྱིན་བདག་ཨ་ཅག་ལགས་ཁོང་ཡིན་ནའི་ལས་གཟུགས་པོ་འཁོར་བྱས་ཟླ་བ་6ཙམ་འགྲོ་གི་འདུག་ཡིན་ནའི་ཨ་ཅག་ལགས་ཁོང་གིས་གསུང་ཡ་བྱས་པ་ཡིན་ན། ཁོ་རང་གིས་ག་ཚོད་བཞུགས་ཐུབ་ཐུབ་བཞུགས་བྱས་ང་རང་ཚོའི་མང་ཚོགས་ཚོ་དང་ལས་དོན་མི་སྣ་ལ་ཡིན་ན་ཞལ་ལག་མཁོ་འདོན་བྱེད་ཡག་སེམས་ཤུགས་ཡོད་གསུང་གི་འདུག་སྦྱིན་བདག་ཨ་ཅག་ལགས་འདིར་ཕེབས་རྗེས་ཉིན་མ་ག་ཚོད་ཕྱིན་ཡོད་ན་ལགས། དེ་རིང་གི་ཉི་མ་དགུ་འགོར་སོང་། ས་ཡོམ་བརྒྱབ་ནས་ཉི་མ་གཉིས་པའི་ཉིན་གུང་ནས་བཟུང་ནས་ནུ་རུ་འོང་པས་ལགས། སྦྱིན་བདག་ཨ་ཅག་ལགས་གཟུགས་པོ་ཡོད་པ་རེད་པས་ལགས། གྲུ་ཁུར་ནས་ཟླ་བ་6ལྷག་ཙམ་སོང་། ལགས་སེ། ད་ཨ་ཅག་རང་ལ་གཟུགས་པོ་འཁོར་བསྡད་ཡོད་རེད། ཟླ་བ་6ཕྱིན་ཡོད་རེད། ཡིན་ནའི་ལས་ང་རང་ཚོ་ས་ཡོམ་ཕོག་སའི་ཡིན་ན་གནོད་འཚེ་ཕོག་ཁུལ་ལ་ཡོང་བྱས་མང་ཚོགས་ཚོ་དང་ལས་དོན་མི་སྣར་ཡ་ཨ་ནི་ཞལ་ལག་རིན་པ་མེད་པའི་ཐོག་ནས་མཁོ་འདོན་བྱེད་ཡག་སེམས་ཤུགས་ཤིག་ག་ནས་བྱུང་ཡོད་ན་ལགས། ང་རང་དིང་རི་རང་ནས་ཡིན། སོ་སོའི་ཕ་ཡུལ་ལ་གནས་ཚུལ་འདི་འདྲ་དང་ཆག་སྒོ་འདི་འདྲ་ཅིག་བྱུང་ནས་སེམས་པས་མ་བཟོད་པའི་ད་ང་རའི་ཤི་བ་ཀོ་བཟང་ད་ལྟོ་བཟོ་བྱས་མེད་འདི་དེ་ཡན་པ་གང་དང་མ་ཤེས་ཡོད་དེ་བཟང་སྒོ་བརྒྱབ་ནས་ང་རང་རྩིས་པའི་རང་མི་དྲུག་ཡོད་དེ་ནི་ལ་མ་མང་ཚོགས་དང་ལས་ཡ་ཅིག་ག་ལ་ལྟོ་ཚ་སོབ་སོབ་ཅིག་ཟ་བྱས་བྱུང་ན་བསམ་ནས་དེ་ནི་ལ་མ་ཡོང་པས། ད་ཐོང་ང་རའི་རེ་བ་ལ་ང་རང་གང་བསྡད་ཐུབ་ཐུབ་ཅིག་བསྡད་རྩིས་ཡོད། ལགས་སེ། ཐུགས་རྗེ་གནང་ལགས།